དེ་བཞིན་དུ་དེ་རིང་འདིར་ཆིབས་བསྒྱུར་གནང་པའི་སྐུ་མགྲོན་རྣམ་པ་དང་སྦྱིན་བདག་རྣམ་པ། དེ་བོད་རིགས་སྤུན་ཟླ་རྣམ་པ་དང་ལ་དྭགས་སྤུན་ཟླ་རྣམ་པ་ཡོངས་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་གི་50འི་དུས་དྲན་གྱི་མཛད་སྒོ་ཆེན་མོ་འདི་ལ་དྭགས་བོད་ཁྱིམ་གྱི་སློབ་གྲྭ་དབུ་བརྙེས་ནས་ལོ་50འཁོར་སོང་ཟེར་ཡ་ཅིག་དང་། ལོ་50ཁུངས་འཁྱོལ་སོང་ཟེར་ཡ་ཙམ་མ་ཡིན་པ། ད་གིན་གོང་དུ་གསུང་བཤད་གནང་མཁན་གྱི་རྣམ་པ་ཚོ་གིས་བཀའ་གནང་བ་ནང་བཞིན་གྱི་དེ་རིང་གི་དུས་དྲན་འདི་དམིགས་བསལ་གྱི་བཀའ་དྲིན་ཅན་དང་བྱས་པ་ཅན་གྱི་བཀའ་དྲིན་རྗེས་སུ་དྲན་ཡག་ཅིག་དང་། འདས་པའི་སློབ་གྲྭའི་ལོ་50འི་རིང་གི་རླབས་ཆེན་གྱི་བྱ་བ་ལ་ཡང་རྗེས་དྲན་ཞུ་ཡག་གི་དུས་ཚོད་དམིགས་བསལ་ཅན་ཅིག་ཆགས་བསྡད་ཡོད་རེད། དེ་རིང་ནས་བརྩིས་པའི་འདས་པའི་ལོ་50འི་གོང་ལ་ཡང་ལ་དྭགས་བོད་ཁྱིམ་སློབ་གྲྭ་འདི་དབུ་བརྙེས་པ་རེད། དབུ་བརྙེས་པའི་སྐབས་ལ་ཡང་སྐབས་དེ་དུས་ཀྱི་གནས་སྟངས་དེ་ཧ་ཅང་གི་གཉན་འཕྲང་ཅན་ཅིག་དང་། སྤྱི་ཡོངས་ནས་ཞུས་པ་ཡིན་ན་ཡང་སྐབས་དེ་དུས་བཙན་བྱོལ་གྱི་བོད་པའི་གནས་སྟངས་དེ་ཧ་ཅང་ཉག་ཕྲ་བོའི་གནས་སྟངས་འདི་འདྲའི་ཅིག་གི་འོག་ནས། ཨ་ནི་རིམ་པས་ལ་དྭགས་བོད་ཁྱིམ་སློབ་གྲྭ་དེ་ཡར་ངོའི་ཟླ་བཞིན་དུ་འཕེལ་ནས་དེ་རིང་གི་བར་དུ་གྲུབ་འབྲས་འདི་འདྲ་ཞིག་ཐོན་ཡག་དེ་གཙོ་བོ་ང་རང་ཚོ་གི་འདི་ཕྱི་གཉིས་ཀྱི་སྐྱབས་མགོན་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་སྐུ་ངལ་བརྒྱ་ཕྲག་ཁྱད་དུ་བསད་གནང་བ་ཅིག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཅིག་དང་། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་མ་བརྟེན་པ་ཡིན་ན་དེ་རིང་གི་གྲུབ་འབྲས་འདི་འདྲ་ཅིག་ཐོན་མི་སྲིད་པ་ཅིག་དང་། དེ་བཞིན་དུ་ང་རང་ཚོ་བོད་ཀྱི་ཆབ་དཔལ་རིག་གསུམ་གྱིས་མཚོན་པའི་གྲུབ་འབྲས་འདི་འདྲ་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་མ་བརྟེན་པ་ཡོང་མི་སྲིད་པ་ཞིག་ཡིན་པ་ཡིན་དུས། ད་ལོའི་50འི་དུས་དྲན་གྱི་ལོ་དེ་དང་རྒྱལ་བ་ཡིད་བཞིན་ནོར་བུའི་གོ་སྟོན་གྱི་ལོ་གཉིས་པོ་དེ་མ་བསྒྲིགས་ལྷུན་གྲུབ་ཀྱི་དུས་ཚོད་འདི་འདྲའི་ཞིག་འཁེལ་བ་ཞིག་ཡིན་དུས། དེ་རིང་གི་དུས་དྲན་དེ་དང་བསྟུན་པའི་ཐོག་ནས་གཙོ་བོ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་རྗེས་དྲན་ཞུས་གནང་གི་ཡོད་རེད་ལ། ཞུ་དགོས་ངེས་ཅན་གྱི་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་རིང་གི་དུས་དྲན་དེ་དང་བསྟུན་པའི་ཐོག་ནས་མ་འོངས་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྔར་ལས་ལྷག་ཅིག་སྒྲུབ་བསམ་པའི་ང་ཚོ་ཚང་མས་ཆོད་སེམས་བཞག་གནང་ཡ་ཅིག་དང་དམ་བཅའ་བཞག་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་བཞིན་དུ་ཨ་ནི་རྒྱལ་བ་རིན་པོ་ཆེའི་དབུ་འོག་དཔུང་འདེགས་ཀྱི་ཚུལ་དུ་ལྕམ་སྐུ་སྐུ་ཡི་གཅུང་མོ་རྗེ་བཙུན་པད་མ་མཆོག་རེད། དེ་བཞིན་དུ་ལ་དྭགས་བོད་ཁྱིམ་སློབ་གྲྭ་ལ་ཡང་བཀའ་དྲིན་ཤིན་ཏུ་ཆེ། རྒན་བསྟན་འཛིན་ལགས་ཀྱིས་གཙོས་པའི་མི་སྣ་འདས་གསོན་མང་པོ་ཅིག་གི་ཐུགས་རྗེ་བཀའ་དྲིན་དང་སྙིང་སྟོབས་ལ་བརྟེན་ནས་དེ་རིང་བར་གྱི་གྲུབ་འབྲས་འདི་འདྲ་ཞིག་སོན་པ་ཡིན་པ་ཡིན་ཙང་། ཨ་ནི་ཚང་མ་ལོག་ལ་ཡང་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་ཞིག་དང་། དེ་བཞིན་དུ་ད་འདས་པའི་ལོ་50དེའི་ནང་ལོགས་ལ་ཡང་ལ་དྭགས་བོད་ཁྱིམ་སློབ་གྲྭའི་འདིའི་ནང་ནས་ང་རང་ཚོ་བོད་ཀྱི་ན་གཞོན་རེད། ལ་དྭགས་པའི་ན་གཞོན་གང་དང་ལ་དྭགས་བོད་ཁྱིམ་དབུས་དང་འདིའི་ཁྱབ་ཁོངས་ཀྱི་ཡན་ལག་སློབ་གྲྭ་ཁག་ནས་ཕྲུ་གུ་བུ་ཕྲུག་9000ལྷག་ཞིག་ལ་ཡ། ཁྲི་མ་ཟིན་ཞིག་ལ་ཡ། གནའ་དེང་གི་ཤེས་ཡོན་གྱི་མཐུན་རྐྱེན། ད་ག་ནང་བཞིན་གྱི་འཚོ་བའི་ཆ་རྐྱེན། ཨ་ནི་བཟང་པོའི་སློབ་གསོ། གང་ཅི་འདི་འདྲའི་ཅིག་གི་ཁོར་ཡུག་བསྐྲུན་གནང་པའི་ཐོག་ནས་ང་ཚོ་བོད་ཁྱིམ་གྱི་ཅིག་འབོད་སྒྲ་ཞུས་ནས་དང་འབོད་ཚིག་གལ་ཆེན་པོ་གཅིག་དེ་རང་ལས་གཞན་གཅེས་ཟེར་གྱི་འདི་འདྲ་གི་འབོད་ཚིག་དང་སློབ་གསོ་གལ་ཆེན་པོ་གཅིག་གི་ཐོག་ནས་སྐྱེད་སྲིང་གནང་ནས། དེ་ལ་བརྟེན་ནས་ང་ཚོ་བོད་ཀྱི་ཆབ་དཔལ་རིག་གསུམ། ད་ག་ནང་བཞིན་གྱི་བའི་མི་རིགས་ངོ་བོ་རྒྱུན་འཛིན་དང་བཅས་པའི་ཐོག་ལ་ཡང་རླབས་ཆེན་གྱི་ལེགས་སྐྱེས་འབུལ་གནང་ཐུབ་པ་ཅིག་བྱུང་ཡོད་རེད། དེ་བརྒྱུད་ནས་ད་ལྟའི་སྐབས་ལ་ཆ་བཞག་པ་ཡིན་ན་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་མཚོན་པའི་ཅིག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་མང་པོ་ཅིག་གི་ནང་ལོགས་ལ་ཡང་ཐུགས་འགན་བཞེས་གནང་མཁན། སྲི་ཞུ་སྒྲུབ་གནང་མཁན་མང་པོ་ཅིག་དེ་ལ་དྭགས་བོད་ཁྱིམ་སློབ་གྲྭ་འདིའི་སློབ་ཟུར་རྣམ་པ་ཚོ་ཆགས་བསྡད་ཡོད་རེད། དེ་ཆགས་པ་དེ་ད་རིང་འདིར་ཆིབས་བསྒྱུར་གནང་མཁན་གྱི་ང་ཚོ་དྲུང་ཆེ་རྣམ་པ་ལྔ་གིས་མཚོན་པའི་སྲི་ཞུ་བ་མང་པོ་ཅིག་དེ་ཕེབས་པ་དེ་གི་བདེན་དཔང་ཅིག་དང་ར་གསལ་པོ་ཅིག་ཁྲིད་ཀྱི་ཡོད་རེད་བསམ་གྱི་ཡོད། འདི་འདྲས་ཡིན་དུས་ཙམ་པ་ལ་ཡང་། འདས་པའི་ལོ་50འདིའི་རིང་ར་ལ་ཡང་བོད་ཁྱིམ་སློབ་གྲྭ་དེ་གི་རླབས་ཆེན་གྱི་བྱ་བ་འདི་འདྲའི་ཅིག་བསྐྱངས་ནས་ལོ་50འཁོར་བ་ཞིག་ཡིན་དུས། ད་རིང་གི་རྗེས་དྲན་དེ་ངེས་པར་དུ་ཞུ་དགོས་ཡ་ཅིག་དང་རླབས་ཆེན་ཅིག་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ད་ད་རིང་དེ་རྗེས་དྲན་འདི་འདྲའི་ཅིག་ཞུས་གནང་པའི་སྐབས་ལ་ཡང་གལ་ཆེ་ཤོས་ནང་གཅིག་དེ་སློབ་གྲྭ་འདི་ཉིད་ཀྱི་ཁོངས་ནས་སློབ་སྦྱོང་གནང་མཁན་གྱི་གནང་མྱོང་བའི་སློབ་ཟུར་མང་པོ་ཞིག་དེ་ཆིབས་བསྒྱུར་གནང་བ་ཞིག་ཏུ་མཇལ་ཡོང་དུས་ཞེ་པོ་ཅིག་དགའ་པོ་བྱུང་། དེ་དུས་སློབ་ཟུར་མང་པོ་ཅིག་རེད་བ། ཅིག་བོད་ཀྱི་སྲི་ཞུ་བ་རེད། ཚོགས་པ་སྐྱིད་སྡུག་མང་པོ་ཅིག་ནང་ཐུགས་འགན་བཞེས་མཁན་མང་པོ་ཅིག་དེ་ཕེབས། ས་ཁུལ་གྱི་ཆ་ནས་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ད་ག་ནང་བཞིན་གྱི་རྒྱ་གར་དང་བལ་ཡུལ་གྱི་ས་ཁུལ་ཐག་རིང་པོ་མང་པོ་ཅིག་ནས་དེ་ཆིབས་བསྒྱུར་གནང་ནས་གང་ལྟར་ ཅིག་དཀའ་ངལ་མང་པོ་ཅིག་ལ་གདོང་ལེན་གནང་། དཔལ་འབྱོར་དང་དུས་ཚོད་མང་པོ་ཅིག་ལ་བློས་བཏང་གནང་ནས་དེ་ཕེབས། དེ་འདྲ་ཅིག་ཕེབས་ཡག་དེ་ཡང་སློབ་ཟུར་རྣམ་པ་ཚོ་གི་ངོས་ནས་སློབ་གྲྭ་དེ་ལ་བཅངས་པའི་བརྩེ་སེམས་དང་། སློབ་གྲྭ་དེ་ལ་བཅངས་པའི་དགའ་ཞེན་ཅིག་གི་ཐོག་ནས་ཕེབས་པ་རེད་ལ། དེ་འདྲས་ཡོང་ཡག་དེ་ཡང་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་། སློབ་གྲྭ་དེ་གི་བཀའ་དྲིན་སྙིང་བཅངས་ཀྱི་ཐོག་ནས་དུ་ཕེབས་པ་ཅིག་ཡིན་དུས་བཀའ་དྲིན་ཆེ་ཞེས་ཞུ་གི་ཡོད་ལ། ད་ལྟ་གི་བར་དུ་ལ་དྭགས་བོད་ཁྱིམ་སློབ་གྲྭ་གཙོས་པའི་ང་ཚོ་བཙན་བྱོལ་ནང་གི་སློབ་གྲྭ་མང་པོ་ཅིག་དེ་ཕྱིའི་རོགས་ཚོགས་ཁག་རེད། ད་ག་ནང་བཞིན་གྱི་ང་རང་ཚོ་ལ་རྒྱབ་སྐྱོར་གནང་མཁན་གྱི་ཐད་གཏོང་ཡངས་པའི་སྦྱིན་བདག་ད་ཕྱི་རྒྱལ་གྱི་གྲོགས་པོ་མང་པོ་ཅིག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་འདྲ་ཅིག་བྱུང་བ་ཡིན་དུས་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད། ད་མ་འོངས་པ་ལ་ང་རང་ཚོ་གི་རང་ཁ་རང་གསོ་ཞིག་དང་། ང་རང་ཚོ་གི་མི་རིགས་དེ་ཡི་ནང་ནས་སོ་སོའི་མི་རིགས་ཀྱི་འགོ་ཁྲིད་ཐུབ་པ་ཅིག་མི་རིགས་རང་གི་ནང་ནས་མི་རིགས་དེ་གི་བས་ཡར་གོང་དུ་འདེགས་ཐུབ་པ་ཞིག་དངོས་གནས་དྲང་གནས་ཀྱི་དགོས་ཡག་ཅིག་རེད་ལ། འདི་འདྲས་ཀྱི་ནུས་པ་ཅིག་དང་གོ་སྐབས་ཅིག་ད་ད་ལྟ་འདི་འདྲས་ཅིག་ཡོད་པ་ཅིག་གི་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ད་ལྟའི་ལ་དྭགས་བོད་ཁྱིམ་སློབ་གྲྭ་དེ་མ་འོངས་པ་ལ་ཡང་སྔར་བཞིན་དུ་སྔར་ལས་ལྷག་པ་དར་ཞིང་རྒྱས་པ་དང་རྒྱུན་གནས་དེ་འདྲ་ཞིག་ཡོང་ཡག་ལ་ཡང་སློབ་ཟུར་རྣམ་པ་ཚོ་གི་ངོས་ནས་ཐུགས་ཁུར་ཆེ་བཞེས་ཀྱིས་གནང་ཡག་དེ་གལ་ཆེན་པོ་ཅིག་དང་། ད་གིན་སློབ་ཟུར་རྣམ་པའི་སྐུ་ཚབ་དེ་ནང་སྲིད་དྲུང་ཆེ་བཀའ་གནང་པ་ནང་བཞིན་གྱི་དངོས་གནས་མ་འོངས་པ་སློབ་གྲྭ་འདི་སློབ་གྲྭ་རྩེ་ཕུད་ཅིག་ཡོང་ཡག་ལ་ཡང་སློབ་ཟུར་རྣམ་པ་ཚོ་གི་ངོས་ནས་མི་རྒྱུ་ཟོག་གསུམ་གྱི་ཐོག་ནས་གང་ས་ཅི་ཐད་ཀྱི་ཐོག་ནས་ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་ལ་ཡང་འགྲོ་བ་ཞིག་ཐུགས་ལ་བཅངས་རོགས་བྱེད་ཅེས་ཞུ་གི་ཡོད། ད་ད་རིང་འདི་སློབ་གྲྭའི་ལོ་50འི་དུས་སྟོན་འདི་གནང་གི་ཡོད་རེད། དུས་སྟོན་གནང་པ་དང་མཉམ་དུ་སློབ་གྲྭ་འདི་མཇུག་སྒྲིལ་འགྲོ་ཡི་རྩ་བ་ཉིད་ནས་མ་རེད། མ་འོངས་པ་ལ་ཡིན་ན་ཡང་མུ་མཐུད་ནས་གནས་དགོས་ཡ་ཅིག་དང་། ང་རང་ཚོ་གི་ནམ་རྒྱུན་ཇི་སྲིད་ནམ་གནས་ཀྱི་བར་དུ་ཟེར་བཤད་སྲོལ་ཡོད་པ་ནང་བཞིན་གཅིག་བྱས་ན་སྐད་ཆ་ཆེ་དྲགས་པ་ཡོད་ཀྱི་རེད། མ་མཐའ་ཡིན་ན་ཡང་གཞིས་བྱེས་མཉམ་འཛོམས་ཀྱི་བར་དུ་ང་ཚོ་སློབ་གྲྭ་དེ་གནས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཞིས་བྱེས་མཉམ་འཛོམས་ཀྱི་བར་དུ་གནས་ཡག་གི་ཆེད་དུ་ང་ཚོ་བོད་ཁྱིམ་པའི་དབུས་ཀྱི་དབུ་ཁྲིད་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ལ་དྭགས་བོད་ཁྱིམ་གྱི་དབུ་ལས་དང་། ད་ག་ནང་བཞིན་འབྲེལ་ཡོད་རྣམ་པ། ལས་བྱེད་རྣམ་པ་ཚང་མས་དེའི་ཐོག་ལ་ཐུགས་ཁུར་བཞེས་ཀྱི་ཡོད་རེད། སྐུ་ལས་སྐྱོན་གྱི་ཡོད་རེད། དེ་འདྲ་ཡིན་དུས་དངོས་གནས་རླབས་ཆེན་ཞིག་དང་། ལ་དྭགས་བོད་ཁྱིམ་གྱི་སློབ་གྲྭ་གནས་ཡུལ་གྱི་ཆ་ནས་ཞུས་པ་ཡིན་ན་ཡང་ས་བབ་མཐོ་པོ། གནམ་གཤིས་ཀྱི་ཆ་ནས་རེད། འགྲིམ་འགྲུལ་གྱི་ཆ་ནས་རེད། གང་ས་ཅི་ཐད་ནས་ང་ཚོ་ས་གནས་གཞན་ལ་ཡོད་པའི་སློབ་གྲྭ་དང་བསྡུར་བ་ཡིན་ན་གནས་སྟངས་ཁག་ཁག་ཅིག་ཆགས་བསྡད་ཡོད་རེད། ཡིན་ན་གནས་སྟངས་ཁག་པོ་འདི་འདྲའི་ཅིག་གི་འོག་ན་གཞན་ལ་ལྷག་པའི་དཀའ་ངལ་ལ་ཡང་གདོང་ལེན་གནང་གི་ཡོད་རེད། འདི་འདྲ་ཅིག་གནང་ཐུབ་ཡ་དེ་ཨ་ནི་གཙོ་བོ་དེ་སློབ་གྲྭའི་འབྲེལ་ཡོད་རྣམ་པ་ཚོ་གིས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡང་དད་གུས་རྩེ་གཅིག་པ་ཅིག་དང་། བཀའ་སློབ་སྒྲུབ་སེམས་ཀྱི་ཆོད་སེམས་བརྟན་པོ་ཅིག་དང་། རང་མི་རིགས་ཀྱི་ལ་རྒྱ་དང་རང་མི་རིགས་ཀྱི་རིག་གཞུང་ལ་བཅངས་པའི་བརྩེ་སེམས་ཅིག་དང་། སློབ་གྲྭ་དེ་ལ་བཅངས་པའི་དགའ་ཞེན་ཅིག་གི་ཐོག་ནས་གདོང་ལེན་འདི་འདྲའི་ཅིག་གནང་ཐུབ་པ་རེད། གནང་བཞིན་པ་རེད། དངོས་གནས་དྲང་གནས་ཀྱི་པའི་མི་རིགས་ཀྱི་ཞབས་ཕྱི་ཟེར་ནའི་འདྲ། རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་ཡ་ཟེར་ནའི་འདྲ། མི་རིགས་ཀྱི་རིག་གཞུང་རྩ་ཆེན་པོ་དེ་སྲུང་སྐྱོབ་ཟེར་ནའི་འདྲ། དེ་ཁྱེད་རང་ཚོ་གིས་གནང་གི་ཡོད་རེད། རླབས་ཆེན་རེད། དེ་སློབ་གྲྭའི་འབྲེལ་ཡོད་ད་ཕལ་མོ་ཆེ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ནང་པ་སངས་རྒྱས་པ། རྒྱལ་བ་རིན་པོ་ཆེ་གི་སློབ་མ་འདི་འདྲས་ཅིག་གི་ཡིན་པའི་ངོས་ནས་ད་འདི་འདྲས་ཅིག་གི་གནང་པ་དེ་རྩ་བའི་བླ་མའི་བཀའ་སྒྲུབ་པའི་ཐོག་ནས། བཀའ་བཞིན་སྒྲུབ་པའི་མཆོད་པའི་ཐོག་ནས་བརྟན་བཞུགས་ཆགས་ཀྱི་ཡོད་རེད། བསོད་ནམས་བསགས་ཡག་རེད་ལ། འོ་པའི་སྒྲིབ་པ་སྦྱང་ཡག་ཅིག་ཆགས་ཀྱི་ཡོད་རེད། ཆོས་དང་གང་ཅིའི་ཐད་ནས་རླབས་ཆེན་ཅིག་ཡིན་པ་ཡིན་དུས། ད་རིང་གི་གོ་སྐབས་དེ་བརྒྱུད་ནས་འབྲེལ་ཡོད་ཚང་མ་ལོག་ལ་ཡང་བཀའ་དྲིན་ཆེ་ཞེས་ཞུ་གི་ཡོད། དེ་བཞིན་དུ་དེ་སློབ་ཕྲུག་རྣམ་པ་ཚོ་ཆ་བཞག་པ་ཡིན་ན་ཡང་སོ་སོ་ལ་ཡང་རྨི་ལམ་དང་རེ་བ་འཆར་སྣང་མཚོན་པའི་རེ་བ་འདྲ་མ་འདྲ་ཡོད་རེད། ཡིན་ན་ཡང་ཐུན་མོང་གི་རེ་བ་དང་མངོན་འདོད་དེ་མི་ཚེ་འདི་སྐྱིད་པོ་བྱུང་ན་བསམ་པ་དེ་ཚང་མའི་མངོན་འདོད་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་མི་ཚེ་སྐྱིད་པོ་ཡོང་བ་ལ་ཡང་གལ་ཆེ་ཤོས་གཅིག་དེ་ཤེས་ཡོན་རེད། ལྷག་པར་དུ་དུས་རབས་21པ་འདིའི་ནང་ལོགས་ལ་ཡང་ ཨ་ནི་དཔེ་མི་ཚེ་བདེ་སྐྱིད་ཡོང་ཡག་གི་གཞི་རྩ་གཙོ་བོ་གཅིག་དེ་ཤེས་ཡོན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ཁྱེད་རང་ཚོ་གནའ་དེང་གི་ཤེས་ཡོན་སྦྱང་ཡག་གི་གོ་སྐབས་རྩ་ཆེ་ཤོས་དེ་ད་ལྟ་སློབ་གྲྭ་འགྲིམ་བཞིན་པའི་གོ་སྐབས་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་སློབ་སྦྱོང་གནང་པའི་སྐབས་ལ་སྐུ་ལས་ཡོད་རེད། ང་རང་ཚོ་མེས་པོ་གོང་མ་རྣམ་པ་ཚོ་གིས་གསུངས་པ་ནང་བཞིན་གྱི་མཁས་པ་སློབ་པའི་དུས་ན་འདུག་བྱས་ནས་གསུང་གི་ཡོད་རེད། དེ་ལས་ཡིན་ན་ཡང་འདི་འདྲ་བའི་དཀའ་ལས་དེ་མ་བརྒྱབ་པ་བྱས། ཨ་ནི་སྡེ་བ་ཆུང་ཆུང་རྣམ་གཡེང་དང་རྩེད་མོ་དང་སྤྱི་ཚོགས་ཀྱི་ཅིག་དྲ་རྒྱ་གིས་མཚོན་པའི་འདི་འདྲ་ཞིག་མང་པོ་ཞིག་མགོ་འཁོར་ནས་དུས་ཚོད་རྩ་ཆེན་པོ་དེ་སྟོང་ཟད་ཕྱིན་པ་ཡིན་ན། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་བདེ་བ་ཐོབ་མི་སྲིད་ཅེས་གསུངས་པ་ནང་བཞིན་གྱི་མ་འོངས་པའི་མི་ཚེའི་ཐོག་ལ་ཡང་དངོས་གནས་ཀྱི་བྱ་བ་ཆེན་པོ་སྒྲུབ་ཐུབ་ཡ། སོ་སོའི་རྐང་པའི་ཐོག་ལ་ཧྲ་ཐག་ཐག་ལངས་ཐུབ་ཡ་ཅིག་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་ད་ལྟའི་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་རྩ་ཆེན་པོ་བརྩིས་པའི་ཐོག་ནས་སློབ་སྦྱོང་ཧུར་ཐག་གནང་རོགས་བྱེད་ཅེས་ཞུ་གི་ཡོད། དེ་བཞིན་དུ་སློབ་ཕྲུག་རྣམ་པ་ཚོ་ལ་ཡང་སོ་སོའི་ཕ་མ་རེད། ད་ག་ནང་བཞིན་སྤོ་ལགས་རྨོ་ལགས་ཀྱིས་མཚོན་པའི་ནང་མི་དང་མང་པོ་ཞེ་དྲག་ཡོད་རེད། ཁོང་རྣམ་པ་ཚོ་གིས་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་ཅིག་བྱེད་པའི་ཐོག་ནས་སྤྱོད་པ་ཡག་པོ་ཅིག་གིས་གནང་པའི་ཐོག་ནས་མི་བཟང་པོ་ཅིག་དང་། མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཐུབ་མཁན། བོད་ཀྱི་རིག་གཞུང་བཟང་པོ་དེ་སྲུང་སྐྱོབ་གནང་ཐུབ་མཁན་ཅིག་གི་ཐོག་ལ་ཡང་རེ་བ་ཞེ་པོ་ཅིག་སྐྱོན་གྱི་ཡོད་རེད། དེ་ཡིན་དུས་ཨ་ནི་ཁྱེད་རང་ཚོ་ཅིག་སློབ་སྦྱོང་རེ་ཧུར་ཐག་མ་གནང་པ་ཡིན་ན་མ་མཐའ་ཅིག་སོ་སོའི་ཕ་མ་དང་ནང་མི་དེ་ཚོ་ཡིན་ན་ཡང་བློ་ཕམ་ཡོང་ཡ། འདིའི་བློ་ཕམ་དེ་ཉི་མ་གཅིག་གཉིས་ཀྱི་བློ་ཕམ་མ་ཡིན་པ་མི་ཚེ་གཅིག་གི་ཁོང་རྣམ་པའི་བློ་ཕམ་ཆགས་ཀྱི་རེད། དེ་འདྲ་ཡིན་དུས་ཧུར་ཐག་གནང་རོགས་བྱེད་ཅེས་ཞུ་གི་ཡོད་ལ། དེ་ལས་ལྷག་ག་གཅིག་དེ་ད་ང་རང་ཚོ་གི་འདི་ཕྱི་གཉིས་ཀྱི་སྐྱབས་མགོན་རེ་སའི་དཔོན་པོ་ཟེར་ནའི་འདྲ། སྐྱབས་བཅོལ་སའི་བླ་མ་ཟེར་ནའི་འདྲ། དཔེ་བྱམས་ལྡན་གྱི་ཕ་ཟེར་ནའི་འདྲ། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་མ་འོངས་པའི་རེ་བ་དེ་ད་རིང་འདི་ན་ཕེབས་བསྡད་པའི་གཞོན་སྐྱེས་ན་གཞོན་མ་འོངས་པའི་སོན་རྩ་ཁྱེད་རང་ཚོ་ལ་བཅོལ་གྱི་ཡོད་རེད། པའི་ཐུགས་དགོངས་གཏད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་ཡིན་ན་ཡང་སོ་སོའི་ཐུགས་ལ་ཡང་མ་འོངས་པ་ལ་ཡང་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་གནང་སའི་པའི་ན་གཞོན་ཅིག་ཡིན་བསམ་པ་ཅིག་དང་། མ་འོངས་པའི་བོད་ཀྱི་རེ་བ་བརྒྱབ་ས། བོད་མི་རིགས་ཀྱི་རིག་གཞུང་རྩ་ཆེན་པོ་དེ་སྲུང་སྐྱོབ་བྱེད་མཁན། མ་འོངས་པའི་བོད་ཀྱི་འཐབ་རྩོད་ཀྱི་རྒྱུན་བསྐྱང་མཁན་ཞིག་ཡིན་བསམ་པའི་ཚོར་བ་ཅིག་དང་འདུ་ཤེས་ཟབ་མོ་ཅིག་གི་ཐོག་ནས། གང་ལྟར་ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་རླབས་ཆེན་ཡིན་པའི་མི་རིགས་དེ་དང་། དོན་སྙིང་ཆེན་པོ་ཡོད་པའི་རིག་གཞུང་དེ་དང་། ད་ག་ནང་བཞིན་གྱི་རང་བྱུང་གི་ཐོན་ཁུངས་ཕྱུག་པོ་ཡོད་པའི་བོད་ཀྱི་རེད་པ་ཁོར་ཡུག་ལ་སོགས་པ་སྲུང་སྐྱོབ་ཀྱི་ཆེད་དུ། ངས་པའི་མི་རབས་གོང་མ་ནང་བཞིན་རྒྱལ་བ་ཡིད་བཞིན་ནོར་བུ་གིས་མཚོན་པའི་མི་ཐོག་གོང་མ་རྣམ་པ་ཚོ་གིས་སྐུ་ལས་བསྐྱོན་པ་ནང་བཞིན། མཛད་རྗེས་བཞག་པ་ནང་བཞིན་ཞིག་ཧུར་ཐག་བྱེད་བསམ་པ་ཞིག་ངེས་པར་དུ་ཁྱེད་རང་ཚོ་ཐུགས་ལ་བཞག་རོགས་བྱེད་ཅེས་འདི་གསོལ་འདེབས་ཞུ་གི་ཡོད། བོད་ནང་ལ་མཚོན་པ་ཡིན་ན། དེ་བཞུགས་བསྡད་མཁན་གྱི་ན་གཞོན་ཁྱེད་རང་ཚོ་ནང་བཞིན་གྱི་གཞོན་སྐྱེས་མང་པོ་ཅིག་གིས་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ། བོད་ཀྱི་རིག་གཞུང་གི་སྲུང་སྐྱོབ་ཀྱི་ཆེད་དུ་བའི་གཅེས་པའི་སྲོག་རེད། གང་ཅིའི་ཐད་ནས་བློས་བཏང་མང་པོ་གནང་ཡོད་རེད། ད་ལྟ་ཡིན་ན་ཡང་གནང་བཞིན་པ་ཞིག་རེད། དེ་ཚོ་ཐུགས་ལ་བཞག་རོགས་བྱེད་ཅེས་ཞུ་གི་ཡོད། ད་འདས་པའི་ལོ་66་ལྷག་འདིའི་རིང་ག་ལ་ཡང་། ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཡང་གང་ཅིའི་ཐད་ནས་གྲུབ་འབྲས་སོན་ཡག་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་དང་མི་ཐོག་གོང་མ་རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཅིག་དང་། དེ་བཞིན་དུ་རྒྱ་གར་གཞུང་མང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཅིག་ཆགས་བསྡད་ཡོད་རེད། དེ་ས་གནས་ལ་ཡང་ལ་དྭགས་བོད་ཁྱིམ་སློབ་གྲྭ་དབུ་བརྙེས་ནས་ལོ་60་འཁོར་ནས་དེ་འདྲ་ཅིག་གྲ་རྒྱས་ཕུན་སུམ་ཚོགས་པ་ཡོང་ཡག་དང་། དེ་བཞིན་དུ་ལ་དྭགས་ཁུལ་གྱི་བསོད་ནམས་གླིང་གི་གཞིས་ཆགས་ཀྱིས་མཚོན་པའི་ང་ཚོའི་གཞིས་ཆགས་མང་པོ་ཅིག་ལ་ཡང་དེ་འདྲ་ཅིག་གི་ཕུན་སུམ་ཚོགས་པ་ཡོང་ཡག་དེ། དེ་ལ་དྭགས་གཞུང་མང་གི་ངོས་ནས་མཐུན་རྐྱེན་རྒྱབ་སྐྱོར་བའི་གོང་ན་མེད་པ་ཞིག་གནང་པ་ཞིག་ཡིན་དུས། ད་རིང་གི་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད་ལ། རྣམ་པ་ཚོ་གིས་འདི་འདྲ་ཞིག་གནང་ཡག་དེ་ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ད་བའི་རྒྱལ་བ་རིན་པོ་ཆེ་གི་སྤྱིར་ཧི་མ་ལ་ཡ་ཡང་སྒོས་ལ་དྭགས་ཀྱི་ཐོག་ལ་ཡང་མཛད་པ་ཐུགས་བསམ་གྱིས་མི་ཁྱབ་པ་ཞིག་བཞེས་པ་དེ་ལ་བཀའ་དྲིན་གྱི་རྗེས་དྲན་སླད་ཅིག་དང་། དེ་བཞིན་དུ་ང་རང་ཚོ་ཆོས་དང་རིག་གཞུང་ལོ་རྒྱུས་ཀྱི་རྒྱབ་ལྗོངས་གཅིག་པ་ཡིན་པའི་འདི་འདྲས་ཀྱི་ཁོར་ཡུག་ཟེར་ནས་འདྲ་གནས་སྟངས་གལ་ཆེན་པོ་འདི་འདྲས་ཅིག་གི་འོག་ནས་གནང་པ་རེད་ལ། མ་འོངས་པར་མུ་མཐུད་ནས་གནང་རོགས་བྱེད་ཅེས་ཞུ་གི་ཡོད། མཐའ་དོན་དེ་ལ་ད་ང་རང་ཚོའི་ལ་དྭགས་པ་ཡིན་ནའི་འདྲ་ཅིག་བོད་རིགས་བོད་པ་ཡིན་པ་ཡིན་ནའི་འདྲ་ང་ཚོ་ཚང་མས་ཐུན་མོང་གི་ཐོག་ནས་ང་རང་ཚོའི་གི་ནོར་བུ་རིག་གཞུང་བཟང་པོ་དེ་དང་རིག་གཞུང་གི་རྩ་བ་སྐད་ཡིག་བཟང་པོ་ད་ག་ནང་བཞིན་གྱི་པའི་སངས་རྒྱས་ཀྱི་བསྟན་པ་རྩ་ཆེན་པོ་དེ་ང་ཚོ་ཚང་མས་རྡོག་རྩ་གཅིག་ཏུ་བསྒྲིལ་ནས་སྔར་བཞིན་དུ་སྔར་ལས་ལྷག་པ་ཅིག་སྲུང་སྐྱོབ་དང་དར་སྤེལ་གནང་རོགས་བྱེད་ཅེས་རེ་བ་ཞུ་གི་ཡོད་ལ། དེ་འདྲས་ཀྱི་གནང་ཡག་གི་ང་རའི་ངོས་ནས་ཡིད་ཆེས་ཞུ་གི་ཡོད། ད་ལྟའི་སྐབས་ལ་བོད་ནང་ལ་ཆ་བཞག་པ་ཡིན་ན་བོད་ཀྱི་པའི་ཆོས་དང་རིག་གཞུང་མི་རིགས་དང་བཅས་པ་རྒྱ་སྒྱུར་གྱི་སྲིད་བྱུས་ནག་པོ་ཅིག་གི་འོག་ན་ད་ག་ནང་བཞིན་གྱི་ཨ་ནི་ཁྱིམ་བཅའ་སྡོད་སློབ་གྲྭ་ལ་སོགས་པའི་འདི་འདྲའི་ཅིག་གི་སྲིད་བྱུས་ཅིག་གི་འོག་ནས་ད་ལྟའི་བོད་ཀྱི་ནང་ལོགས་ལ་ཡང་ཅིག་རིག་གཞུང་དང་བཅས་པ་ཧ་ཅང་ཉག་ཕྲ་པོ་འདི་འདྲའི་ཅིག་པའི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་པའི་ང་ཚོ་ཚང་མས་གལ་ཆེ་དོན་ཆེ་བརྩི་བའི་ཐོག་ནས་དེ་འདྲ་ཅིག་གནང་སྐྱོང་ཡོང་བའི་འབོད་སྐུལ་དུ་ཞུ་གི་ཡོད། ཨ་ནི་མཐའ་དོན་དེ་ལ་ཡང་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པ་ཅིག་དང་། དོན་ལ་འཕགས་པ་སྤྱན་རས་གཟིགས་རེད། ཡིན་ན་ཡང་ཐུན་མོང་གི་གདུལ་བྱ་རྣམ་པ་ལ་ཡང་ཐ་མལ་གྱི་རྣམ་པ་བསྟན་ནས་དེ་འདྲ་ཞིག་གི་ཕེབས་ནས་ད་ད་ལྟའི་ཆ་ལ་ཡང་སྐུ་ན་སྨིན་ཚུལ་བྱས་ནས་ད་དགུང་ལོ་90་ལ་ཡང་འདུག་སེ་ཕེབས་བཞུགས་ཡོད་རེད། ནི་མ་འོངས་པ་ལ་ཡང་བསྟན་འགྲོའི་མགོན་དཔུང་དམ་པ་དང་བོད་ཁ་བ་གངས་ཅན་པའི་མགོན་སྐྱབས་ཀྱི་སླད་དུ་པའི་དགུང་ལོ་130་སོ་གྲངས་བཞུགས་ཡག་གི་ཞལ་བཞེས་སྐལ་པ་བཟང་པོ་འདི་འདྲས་ཤིག་བྱུང་བསྡད་ཡོད་རེད། ཕྱོགས་གཅིག་ནས་ང་རང་ཚོ་གནས་སྟངས་ཧ་ལས་པའི་གནས་སྟངས་ཛ་དྲག་པོ་བོད་ཀྱི་ལོ་རྒྱུས་ནང་ན་བྱུང་མ་མྱོང་པའི་འཕྲད་མ་མྱོང་པའི་གནས་སྟངས་འདི་འདྲས་ཅིག་འོག་ལ་ཡོད་རེད། དེ་ལས་ཡང་སྐལ་པ་བཟང་པོ་ཅིག་ལ་ཡང་འཛམ་བུ་གླིང་གི་སྤྱི་ཡི་གཅེས་ནོར་ང་ཚོ་ཁ་བ་གངས་ཅན་པའི་མགོན་ནོར་ད་འདི་འདྲས་ཅིག་གི་རྩ་བའི་བླ་མ་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་གསུམ་གྱི་པའི་ད་ཁ་ཤོ་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་བླ་མ་འདི་ལྟ་བུ་ཅིག་ཞལ་མཇལ་གསུང་ཐོས་དང་ཞལ་འོག་ལ་ཡང་སྐྱེ་ཡ་བྱུང་བ་དང་དངོས་གནས་དྲང་གནས་སྐལ་པ་བཟང་པོ་ཅིག་རེད། དེ་ཡིན་དུས་མ་འོངས་པ་ལ་ཡང་རྒྱལ་བ་རིན་པོ་ཆེ་གི་པའི་སྐུ་འཚོ་བཞུགས་ཀྱི་དུས་ཚོད་དེ་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་འཚོ་བཞུགས་ཀྱི་པའི་དུས་ཚོད་འདི་གས་དེ་གལ་ཆེན་པོ་བརྩིས་གནང་བའི་ཐོག་ནས་ང་ཚོ་ཚང་མ་སྔར་ལས་ལྷག་པའི་རིག་པ་སྒྲིམ་རོགས་གནང་ཞེས་ཞུ་ཡ་ཡིན། མཐའ་དོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པ་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ།